བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་24དང་། ཕྱི་ལོ་2016ལོའི་ཟླ་བ་དྲུག་པའི་ཚེས་པ་29གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འབྲས་སྤུངས་བླ་སྤྱིར་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་དབུ་བཞུགས་མཛད་རྒྱུ་རེད་འདུག་དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གྲུབ་མཐའི་ནང་ཤེས་པ་རྣམ་བཅད་འདོད་མི་འདོད་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་བདུན་ཕྲག་གཉིས་ལྷག་གི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས། ཕྱིར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ནས་ཐད་ཀར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཆིབས་བསྒྱུར་མཛད་རྒྱུ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་གཟའ་ཕུར་བུའི་ཉིན་མོར་ལྡི་ལི་ནས་ལྷོ་ཕྱོགས་སུ་ཕེབས་ཐོན་མཛད་རྒྱུ་རེད་འདུག་མོན་གྷོ་ནང་གི་ཞིབ་ཕྲའི་མཛད་འཆར་སྐོར་ལ་ས་གནས་འགོ་འཛིན་ཕུན་ཚོགས་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་བདུན་པའི་ཏ་རིག་1ཉིན་དེ་ང་ཚོ་མོན་གྷོར་འབྲས་སྤུངས་བླ་སྤྱི་འདུག་སེ་ཞབས་སོར་འཁོད་ཀྱི་ཡོད་ཞུ་ཡིན། ད་ནི་༸གོང་ས་༸སྐྱབས་མགོན་མཆོག་ཨ་ནི་ཞབས་སོར་འཁོད་ཡ་དེ་གཙོ་བོ་དེ་བསྙེན་རྫོགས་སྡོམ་པ་བཀའ་དྲིན་སྩལ་ཡ་ཆེད་དུ་ཡག་ཏུ་ཕེབས་པ་རེད། དེ་ཡང་ད་ཏ་རིག་1ཉིན་དེ་ཞབས་སོར་འཁོད། ཕེབས་ཐོན་མཛད་སྒོ་དང་ཆ་ཚང་ཞིག་ཡར་ཞུས་པའི་རྗེས་ལ་ཡར་འདུག་སེ་སྐུ་ངལ་གསོས་བྱས། ཏ་རིག་2ནས་ཀྱང་བསྙེན་རྫོགས་སྡོམ་པ་ཡར་བཀའ་དྲིན་གནང་བྱས་ནས་ཏ་རིག་5བར་འདུག་སེ་གནང་ཡ་རེད། དེ་ནས་ཚེས་6ཉིན་དེ་ད་ཕྱི་ཚེས་6ཉིན་བྱས་ནས་༸གོང་ས་༸སྐྱབས་མགོན་མཆོག་སྐུའི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་ད་སྤྱིར་བཏང་ང་ཚོ་འདི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ད་གཙོ་བོ་དེ་མཛད་འཆར་དེ་བསྙེན་རྫོགས་སྡོམ་པ་བྱས། འདིའི་ཐོག་ལ་ཡ་ད་ང་ཚོའི་གཞིས་ཆགས་དང་ཨ་ནི་ལྷག་པར་དུ་དགེ་ལུགས་ཡོངས་ཀྱི་ངོས་ནས་ད་འདི་ནས་སུ་གསོལ་བ་བཏབ་སྟེ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་དྲན་གྱི་དུས་ཚོད་སྔོན་མ་ནས་ཞུས་བྱས་ནས་ད་ནི་འདིའི་གོ་སྐབས་དེ་ཐོག་ལ་སྐུའི་འཁྲུངས་སྐར་དུས་ཆེན་གྱི་ཞོགས་ཀས་དེ་ཨ་ནི་དགེ་ལུགས་ཡོངས་ཀྱི་བརྟན་བཞུགས་བཀའ་དྲིན་རྗེས་དྲན་ཕུལ་ཡ་རེད། འདིའི་མཉམ་དུ་ཡང་ང་ཚོས་མོན་གྷོ་གཞིས་ཆགས་སེར་སྐྱ་མི་མང་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་རེད། བརྟན་བཞུགས་ཕུལ་ཡ་ཡིན། སྐུའི་འཁྲུངས་སྐར་དུས་ཆེན་དེ་ཡང་འབྲས་སྤུངས་བླ་སྤྱི་ཨ་ནི་ལྷག་པར་དུ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་ཕོ་བྲང་འབྲས་སྤུངས་བླ་སྤྱི་ཡོད་རེད། བྱས་ཙང་འདིའི་སྟབས་བསྟུན་ད་ཚང་མ་འཛོམས་བྱས་ནས་ཨ་ནི་དུས་དངོས་གནས་དྲང་གནས་ང་ཚོ་ཆ་ཚང་འཛོམས་པའི་ད་དུས་ཚོད་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་འཁེལ་བའི་སྒང་ལ་ཨ་ནི་ང་ཚོ་འདི་ཡིན་ཏེ་ད་སྐུ་མགྲོན་དུ་མ་སོང་ང་ཚོ་མཛད་གཙོ་རྣམ་པ་དཔལ་ལྡན་སྲིད་སྐྱོང་བྱས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་བྱས། དཔལ་ལྡན་ཁྲིམས་ཞིབ་པ་ཆེན་པོ་མཛད་གཙོ་ཀ་བ་གཅིག་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་འདུག་གདན་འདྲེན་ཞུ་གི་ཡོད། མོན་གྷོ་ནང་གི་མཛད་འཆར་ཁག་གྲུབ་པའི་རྗེས་སུ་ཚེས་པ་9ཉིན་མོ་བཞུགས་སྒར་དུ་ཞབས་སོར་འཁོད་རྒྱུ་རེད་འདུག་མཛད་འཆར་ལྟར་ན་དེ་ནས་གུ་རུ་གནས་མཆོག་མཚོ་པདྨར་ཆིབས་བསྒྱུར་བསྐྱང་རྒྱུ་དང་། དེར་ཚེས་པ་13ཉིན་རྒྱབ་རྫ་དཔལ་སྤྲུལ་རིན་པོ་ཆེ་མཆོག་གིས་མཛད་པའི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ་ལྟ་སྒོམ་སྤྱོད་གསུམ་ཉམས་ལེན་དམ་པའི་སྙིང་ནོར་ཞེས་པའི་གསུང་ཆོས་མཛད་རྒྱུ་ཡིན་པ་རེད། དེ་ནས་སྤྱི་ཟླ་8པའི་ནང་ལ་དྭགས་སུ་ཆིབས་བསྒྱུར་མཛད་འཆར་ཡང་འདུག་ལ་དྭགས་སུ་སྤྱི་ཟླ་8པའི་ཚེས་པ་12ནས་21བར་རྒྱལ་ས་གླེ་རུ་ཡོད་པའི་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་གླིང་དུ། ཇོ་བོ་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་མཛད་རྒྱུ་དང་། ཚེ་དབང་བཀའ་དྲིན་སྩལ་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་དང་། དེ་རྗེས་ཁྲིག་རྩེ་དགོན་པས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་དེ་བཞིན་ཕོ་བྲང་ཞི་བའི་ཚལ་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གསུང་ཆོས་དང་། མཐའ་མ་ཚེས་པ་21ཉིན་ཞི་བའི་ཚལ་དུ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་བཅས་ཀྱི་མཛད་འཆར་རིམ་པ་ཞིག་འདུག་དེ་ནས་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་གྲུབ་མཐའི་ནང་། ཤེས་པ་རྣམ་བཅད་འདོད་མི་འདོད་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་དྲི་བ་འདི་དེ་རེད་བ། ད་ནང་པའི་གཞུང་ནས་ཨ་ནི་ཅིག་གིས་གསུངས་པའི་ད་ནང་པའི་གི་གྲུབ་མཐའ་སྨྲ་བའི་ནང་ལ་ཨ་ནི་ཤེས་པ་རྣམ་བཅད། ཤེས་པ་དེ་ལ་རྣམ་པ་བཅད་པའི་ཨ་ནི་རྣམ་བཅད་འདོད་སྟངས་དང་། ཤེས་པ་ཨ་ནི་རྣམ་བཅད་མ་ཡིན་པ་རྣམ་མེད་འདོད་སྟངས་དེའི་སྐོར་གྱི་ད་ག་འདྲ་ཡིན་མིན་སྐོར་དེ་ད་བཀའ་འདྲི་གནང་བ་རེད། ད་དེ་ལ་ཡ་ད་ལན་ཅིག་ཞུས་པ་ཡིན་ན། ད་སྔོན་ལ་ཡ་དེ་འདྲའི་རེད་བ། ཨ་ནི་བྱེ་བྲག་སྨྲ་བ་ཞུ་ཡས་ཀྱི་གྲུབ་མཐའ་སྨྲ་བ་གཅིག་ཡོད་པ་བྱས། ཁོ་རང་ཚོ་གི་ཨ་ནི་ད་གཙོ་བོ་དེ་རེད། དབང་ཤེས་སྒང་ལ་དབང་པོའི་རྣམ་པར་ཤེས་པ་དེ་ལ་ཨ་ནི་རྣམ་མེད་ཡིན། རྣམ་པ་མེད་གསུངས། ད་རྣམ་པ་མེད་པའི་ཨ་ནི་རྣམ་པ་དང་མ་བཅས་པ་རྣམ་པ་མེད་པའི་ཤེས་པ་འདུག་གསུངས། མདོ་སྡེ་པ་ཨ་ནི་སེམས་ཙམ་པ་དབུ་མ་པ་སོགས་ད་གང་ལྟར་བྱེ་བྲག་སྨྲ་བ་མ་ཡིན་མཁན་གྱི་ནང་པའི་གྲུབ་མཐའ་གཞན་ཚང་མས་ཨ་ནི་དབང་ཤེས་ རྣམ་པ་བཅས་བྱས་ནས་རྣམ་པ་ཡོད་པ་རྣམ་པ་དང་ལྡན་པ་རྣམ་བཅས་ཁས་ལེན་པ་ཅིག་གསུང་གི་ཡོད་རེད། ད་འདི་གཉིས་ཀྱི་ནང་ནས་ད་དང་པོ་ཉིད་ལ་ཡ་ཨ་ནི་བྱེ་བྲག་སྨྲ་བའི་གི་ཁོ་རང་ཚོའི་གི་ད་དགོངས་པ་བཞེས་ཕྱོགས་སྙིང་པོ་ཅིག་ཞུས་པ་ཡིན་ན། བྱས་ཙང་བྱེ་བྲག་སྨྲ་བ་གི་རྩ་བའི་ངས་དང་སྔོན་དུ་ཨ་ནི་ཅིག་གི་ཞུས་ཟིན་པ་རེད། བྱས་ཙང་ཀ་བྱེ་བྲག་སྨྲ་བའི་གི་ག་རེ་གསུངས་བསྡད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཤེས་པ་ཟེར་མཁན་དེ་གཟུགས་ཅན་མ་རེད་དང་པོ། ཤེས་པ་ཟེར་མཁན་དེ་གཟུགས་ཅན་མ་རེད། ཁོ་གསལ་རིག་གསལ་ཞིང་རིག་པ་གསལ་རིག་གི་ཆ་རེད་བ། ད་འདི་ནང་པ་ཡོངས་རྫོགས་རེད། བྱེ་བྲག་སྨྲ་བ་གིས་གསུངས་པ་ནང་བཞིན་ཡོངས་རྫོགས་རེད། འདི་འགྲིག་གི་བ། ད་ཁོ་རང་གི་དགོངས་པ་དེ་ག་རེ་བྱས་ནས་འདི་བཞེས་ཀྱི་ཡོད་ན། ག་རེ་གསུངས་རེད་ལབ་ན། ཤེས་པ་དེ་གཟུགས་ཅན་མ་ཡིན་པ་ཡིན་ཙང་། ཤེས་པ་དེའི་སྒང་ལ་གཟུགས་ཡིན་མཁན་གྱི་ཨ་ནི་ད་རྣམ་པ་གཅིག་གཟུགས་ཡིན་མཁན་གཅིག་གི་གཟུགས་བརྙན་གཅིག་སླེབས་ཐུབ་ཀྱི་མ་རེད། ཤེས་པ་ནང་ལ་སླེབས་ཐུབ་ཀྱི་མ་རེད། ཁོ་རང་གཟུགས་མེད་ཡིན་པ་ཡིན་ཙང་གཟུགས་ཅན་གྱི་གཟུགས་བརྙན་གཅིག་དེ་སྒང་ལ་སླེབས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་གཞི་ནས་དཔེར་ན། སྨྱུ་གུ་འདི་ལ་ཡ་ལྟ་བསྡད་པའི་ཁ་ཐུག་གི་ཨ་ནི་མིག་གི་ཤེས་པ་གཅིག་བྱས། མིག་གི་ཤེས་པ་དེ་གི་བརྟེན་ས་གི་མིག་དབང་བྱས་ནས་གཉིས་ཡོད་རེད། མིག་གི་ཤེས་པ་དེ་ག་རེ་རེད་ཟེར་ན་ཨ་ནི་གཟུགས་མེད་རེད། མིག་གི་དབང་པོ་དེ་ག་རེ་རེད་ལབ་ན་གཟུགས་ཅན་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྨྱུ་གུ་འདི་མིག་གི་ཤེས་པ་ག་ས་སྨྱུ་གུ་འདི་ལ་ཡ་མིག་གིས་འདུག་སེ་ཕར་བལྟས་ཡོང་དུས་ཙམ་པ། སྨྱུ་གུ་མཐོང་ལབ་ཡ་དེ་ག་འདྲས་ལབ་དགོས་རེད་ལབ་ན་སྨྱུ་གུ་དེ་གི་གཟུགས་བརྙན་ཅིག་ཡོད་རེད་པ། གཟུགས་བརྙན་དེ་ཨ་ནི་མིག་ལ་ཡ་ཤར་ནས་ཨ་ནི་མཐོང་ཟེར་སྐད་ཆ་བཤད་དགོས་རེད། རེད་པ། དེ་འདྲ་ཡིན་པ་ཡིན་ཙང་། སྨྱུ་གུ་དེ་གཟུགས་ཅན་རེད། སྨྱུ་གུ་གཟུགས་ཅན་ཡིན་ཙང་དེའི་གཟུགས་བརྙན་དེ་གཟུགས་ཆགས་འགྲོ་གི་ཡོད་རེད་པ། སྨྱུ་གུ་གཟུགས་ཡིན་ཙང་ཁོའི་གཟུགས་བརྙན་དེ་གཟུགས་ཡིན་དུས། གཟུགས་ཀྱི་གཟུགས་བརྙན་སྨྱུ་གུ་གི་གཟུགས་བརྙན་ཟེར་ན་ཡིན་འདྲ། གཟུགས་ཀྱི་གཟུགས་བརྙན་ཡིན་པ་ཡིན་དུས་དེ་འདྲ་དེ། མིག་གི་དབང་པོ་དེ་གཟུགས་ཡིན་ཙང་གཟུགས་དང་གཟུགས་གཉིས་ལ་གཟུགས་གཅིག་གི་གཟུགས་བརྙན་དེ་གཟུགས་གཅིག་ལ་ཤར་ཡག་དང་སྣང་ཡག་དང་མཐོང་ཡག་དང་བཞག་ཡག་ཡོང་ཆོག་རེད། དེ་ཡིན་ཙང་སྨྱུ་གུ་དེ་གི་གཟུགས་བརྙན་དེ་མིག་གི་དབང་པོ་ལ་ཤར་གི་རེད་པས། ཤར་གི་རེད། བྱས་ཙང་མིག་གི་དབང་པོས་མཐོང་གི་རེད། ད་མིག་གི་དབང་པོས་མཐོང་གི་རེད་དེ། མིག་གི་དབང་པོ་ལ་བརྟེན་པའི་རྣམ་པར་ཤེས་པ་ཅིག་འདུག་པ་དེ་གཟུགས་མེད་རེད་པ། གཟུགས་མེད་ཡིན་ཙང་དེ་ལ་ཡ་སྨྱུ་གུ་གི་རྣམ་པ་གཟུགས་བརྙན་དེ་ཡ་གི་ཤར་ཐུབ་ཀྱི་མ་རེད། བྱས་ཙང་ཀ་མིག་གི་ཤེས་པས་གཟུགས་མཐོང་གི་མ་རེད། གཟུགས་མཐོང་མཁན་དེ་སྨྱུ་གུ་མཐོང་མཁན་ད་སྐབས་སུ་བབ་པ་གཟུགས་ཟེར་ན་སྨྱུ་གུ་རེད་པ། སྨྱུ་གུ་མཐོང་མཁན་དེ་མིག་དབང་རེད། མིག་དབང་གིས་སྨྱུ་གུ་མཐོང་བ་ལ་བརྟེན་ནས་མིག་གི་ཤེས་པས་ཀྱིས་འདི་སྨྱུ་གུ་རེད་ད་བྱས་ནས་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་རྣམ་པར་ཤེས་མཁན་དེ་ཤེས་པ་རེད། རེད་པ། བྱས་ཙང་མིག་གི་ཤེས་པས་སྨྱུ་གུ་ཤེས་ན་ཡང་སྨྱུ་གུ་མཐོང་མཁན་དེ་མིག་གི་དབང་པོ་དེ་རེད་ཟེར་དབྱེ་བ་ཞེ་པོ་ཕྱེ་རེད་ད། མིག་དབང་གིས་སྨྱུ་གུ་མཐོང་། མིག་གི་ཤེས་པས་ཀྱིས་སྨྱུ་གུ་མ་མཐོང་སྨྱུ་གུ་ཤེས། ཟེར་མཐོང་བ་དང་ཤེས་པ་གཉིས་ཀྱི་ཁྱད་པར་འབྱེད། མཐོང་ཤེས་གཉིས་ཀྱི་ཁྱད་པར། དེ་ཁྱད་པར་འབྱེད་པ་ཡིན་ཙང་སྐད་ཆ་འདིའི་སྒང་ནས་ག་རེ་ཆགས་དགོས་རེད་ལབ་ན། སྨྱུ་གུ་དེ་གཟུགས་ཅན་ཡིན་ཙང་དེའི་གཟུགས་བརྙན་དེ་མིག་དབང་ལ་ཤར། མིག་དབང་གིས་མཐོང་། མིག་ཤེས་ཀྱིས་ཨ་ནི་མ་མཐོང་། ཤེས་ཡིན་ན་ཡང་མ་མཐོང་། ད་ཤེས་མ་མཐོང་ལབ་ཡིན་ཙང་མ་མཐོང་ལབ་པའི་གཞུག་གུ་དེ་ལ་ག་རེ་བྱས་ནས་མ་མཐོང་རེད་ཟེར་ན། དེ་གཟུགས་ཡིན་ཙང་ཁོ་གཟུགས་མེད་རེད། ཤེས་པ་དེ་གཟུགས་མེད་རེད། མིག་ཤེས་གཟུགས་མེད་རེད། སྨྱུ་གུ་དེ་གཟུགས་རེད། དེ་ཙང་གཟུགས་ཀྱི་གཟུགས་བརྙན་སྒྲ་རྣམ་དེ་ཨ་ནི་མིག་གི་ཤེས་པའི་སྒང་ལ་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་ཐུབ་ཀྱི་མེད་ཙང་། སྨྱུ་གུ་འཛིན་པའི་མིག་ཤེས། སྨྱུ་གུ་འཛིན་པའི་དབང་པོའི་ཤེས་པ་དེའི་རིགས་དེ་ཚོ་ཚང་མ་ཨ་ནི་ཡུལ་གྱི་ཡུལ་དཔེར་ན་སྨྱུ་གུ་ལ་སོགས་པའི་ཡུལ་གྱི་རྣམ་པ་ཡོད་མ་རེད། རྣམ་པ་ཤར་གྱི་མེད་པ་ཡིན་ཙང་རྣམ་པ་དེ་ཕ་གི་མཐོང་ཐུབ་ཀྱི་མེད་པ་ཡིན་ཙང་ཡོད་མ་རེད། དེ་ཡིན་ཙང་ཤེས་པ་རྣམ་མེད་དུ་འདོད་པ་འདུག་སེ་སླེབས་པ་ད། ཤེས་པ་རྣམ་མེད་དུ་འདོད་ཟེར་ཡ་གི་དགོངས་པ་བཞེས་ས་འདྲ་པོ་དེ་རྡོག་རྡོག་དེ་དེ་ཡིན་པ་རེད། ད་དེ་ནས་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ཨ་ནི་གཅིག་གི་སེམས་ཙམ་པ་དང་དབུ་མ་པ་ལ་སོགས་པ་འདི་གས་འདི་གས་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་ཤེས་པ་རྣམ་བཅས་རེད། ཤེས་པ་རྣམ་བཅས་ཡིན་པ་ཡིན་ཙང་དབང་པོའི་ཤེས་པ་མིག་གི་ཤེས་པ་རྣ་བའི་ཤེས་པ་ག་རེ་ལབ་པ་ཡིན་ནའི་རྣམ་པ་དང་བཅས་པ་རེད། དེ་རྣམ་པ་ཟེར་དུས་ཡུལ་གྱི་རྣམ་པ་དང་བཅས་པ་རེད། དཔེར་ན་ཆ་བཞག་ཡིན་ན་སྨྱུ་གུ་འཛིན་པའི་ཤེས་པ་དེ་སྐྱེ་ཡོང་དུས་ཙམ་པ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། སྨྱུ་གུ་དེ་གཟུགས་ཡིན་པ་ཡིན་ན་ཡང་དེ་འདྲའི་གི་སྨྱུ་གུ་དེ་ཨ་ནི་མིག་གི་ཤེས་པ་ལ་ཡང་མཐོང་ཐུབ་ཀྱི་ཡོད་རེད། སྣང་ཐུབ་ཀྱི་ཡོད་རེད། མིག་དབང་ལ་སྣང་བ་མ་ཟད་མིག་ཤེས་ལ་ཡང་སྣང་ཐུབ་ཀྱི་ཡོད་རེད། དེ་སྣང་མ་ཐུབ་ཡས་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། འདུག་བྱས་ནས་འགྲེལ་བཤད་བསྐྱོན་ནས་དེ་སྣང་གི་རེད་གསུངས། དེ་སྣང་གི་རེད་གསུངས་པ་ཡིན་ཙང་། ཨ་ནི་མིག་གི་ཤེས་པ་དང་རྣ་བའི་ཤེས་པ་ལ་སོགས་པའི་དབང་ཤེས་ཚང་མ་ཡུལ་གྱི་རྣམ་པ་དང་བཅས་པ་ཡིན་ཙང་རྣམ་བཅད་དུ་འདོད་པ། ཤེས་པ་རྣམ་བཅད་དུ་འདོད་པས་ཟེར་ཏེ་འདུག་སེ་བྱུང་བ་བྱས། ད་གནད་འགག་ཅིག་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། དེའི་ཁ་ཐུག་དེ་ལ། སྨྱུ་གུ་འཛིན་པའི་ཤེས་པ་ལ། ཨ་ནི་སྨྱུ་གུ་འཛིན་པའི་ཤེས་པ་ལ་སྨྱུ་གུ་འདུག་སེ་ཕར་རྣམ་པ་དེ་ཤར་ཡོང་དུས། སྨྱུ་གུ་འཛིན་པའི་ཤེས་པ་དེའི་སྟེང་ཤེས་པ་དེ། ག་ས་རྣམ་པ་དེ་ཤར་གྱི་ཡོད་པ་ཡིན་ཙང་། སྨྱུ་གུ་འཛིན་པའི་ཤེས་པ་ཡི་སྟེང་དུ་ཨ་ནི། གཟུང་རྣམ་གྱི་ཆ་གཅིག་དང་འཛིན་རྣམ་གྱི་ཆ་གཅིག་གཉིས་ཕྱེ་བ་རེད་ལབ་ད། གཟུང་རྣམ་གྱི་ཆ་ཟེར་དེ་ག་འདྲ་སླེབས་ཀྱི་ཡོད་རེད་ལབ་ན། སྨྱུ་གུ་འཛིན་པའི་ཤེས་པ་དེ་གིས། སྨྱུ་གུ་འཛིན་པའི་དཔེར་ན་ངས་སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ་གིས། སྨྱུ་གུ་འདུག་སེ་ཕར་མཐོང་ཡོང་དུས་སྨྱུ་གུ་བཟུང་བ་རེད། སྨྱུ་གུ་བཟུང་བ་ཡིན་པ་ཡིན་ཙང་སྨྱུ་གུ་དེ་གཟུང་ཡུལ་དུ་བྱས་པ་རེད། གཟུང་ཡུལ་དུ་བྱས་པ་ཡིན་ཙང་། སྨྱུ་གུ་དེ་ཆོས་ཅན་གཟུང་བ་དེ་བྱས། གཟུང་བའི་རྣམ་པ་ཟེར་ཡ་དེ་སྨྱུ་གུ་ཁོ་རང་བཞག་དེ་འདྲའི་གི་གཟུང་བའི་རྣམ་པ་དེ་སྨྱུ་གུ་ལ་ཡ་བཞག་ནས། སྨྱུ་གུ་ལ་བཞག་ནས། སྨྱུ་གུ་འཛིན་པའི་ཤེས་པ་དེ། སྨྱུ་གུ་འཛིན་པའི་ཤེས་པ་དེ། སྨྱུ་གུ་མཐོང་བའི་རྣམ་པ་ཅན་ལ་ཡ་སྐྱེ་ཡོང་གི་ཡོད་པ་ཡིན་ཙང་གཟུང་བའི་རྣམ་པ་ཅན་དུ་སྐྱེས་པ་གསུང་གི་ཡོད་རེད་ད། གཟུང་བའི་རྣམ་པ་ཅན་དུ་སྐྱེས་པ་ད་ག་རང་ལ་ཨ་ནི་ག་རེ་ཟེར་གཟུང་རྣམ་བྱས་ནས། གཟུང་རྣམ་ཟེར་བཀའ་མོལ་འདི་སླེབས་པ་རེད་ད། གཟུང་ཟེར་དེ་གཟུང་ཡུལ་བྱས། རྣམ་ཟེར་དེ་གཟུང་ཡུལ་དེ་ཡི་རྣམ་པ་ཅན་དུ་སྐྱེས་པ། དེ་ཡིན་ཙང་། སྨྱུ་གུ་འཛིན་པའི་མིག་ཤེས་ཀྱི་སྟེང་དུ་གཟུང་རྣམ་གྱི་ཆ་དེ་ག་རེ་རེད་ལབ་པ་ཡིན་ན། ད་མཁས་པའི་འགྲེལ་བཤད་རྒྱག་སྟངས་མང་པོ་འདུག་ཡོད་དེ་ཡིན་ན་ཡང་། ད་ལྟ་སྤྱི་ཡོངས་ཀྱི་གསུང་ཡ་དེ་ལ་འོ་ད་སྨྱུ་གུ་འཛིན་པའི་ཤེས་པ་ཁོ་རང་གཟུང་བའི་རྣམ་པ་ཅན་རེད། ག་རེ་ཅན་ལབ་ན་ཁོ་སྨྱུ་གུ་གཟུང་བའི་རྣམ་པ་ཅན་དུ་སྐྱེས་པ་ཡིན་ཙང་དེ་ལ་ཡ་གཟུང་རྣམ་གྱི་ཆ་ཟེར་དགོས་རེད། ད་ད་ག་རང་བྱས། ད་དེ་ནས་གཅིག་ག་རེ་རེད་ལབ་པ་ཡིན་ན། སྨྱུ་གུ་འཛིན་པའི་ཤེས་པ་དེ་ཁོ་ཤེས་པ་རེད་བ། ཤེས་པ་ཡིན་པ་ཡིན་ཙང་ཁོ་གསལ་ཞིང་རིག་པ་རེད། གསལ་ཞིང་རིག་པ་ཡིན་ཙང་ཁོ་རང་ལ་གསལ་རིག་གི་ཆ་ཅིག་ཡོད་རེད། ཁོ་རང་ལ་གསལ་རིག་གི་ཆ་ཅིག་ཡོད་པ་ཡིན་ཙང་དེ་ག་ལབ་དགོས་རེད། ཕྱི་རོལ་གྱི་ཤེས་བྱ་མ་ཡིན་པ། ནང་གི་ཤེས་བྱ། ནང་གི་ཨ་ནི་གསལ་ཆ། ག་ས་ཤེས་བྱ་གི་རིགས། ཨ་ནི་ཤེས་པ་ཁོ་རང་ཤེས་པ་ཡིན་པའི་གི་ད་ག་ཟེར་དགོས་རེད། ད་ངོ་བོ་འཛིན་བསྡད་མཁན་ཅིག་དེ་འདྲ་ཅིག་ཡིན་པ་ཡིན་ཙང་། སྨྱུ་གུ་ག་ས་སྨྱུ་གུ་འཛིན་པའི་མིག་ཤེས་གསལ་རིག་གི་ཆ་དེ་ལ་ཨ་ནི་ག་ཟེར་རེད། གསལ་རིག་གི་ཆ་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་རང་རིག་ཁས་ལེན་མཁན་གྱི་ནང་པའི་གྲུབ་མཐའ་སྨྲ་བ་ཚོ་གིས་ཨ་ནི་ཁོ་ལ་ཡ་འཛིན་རྣམ་ཟེར་མིང་བཏགས་ནས་ཨ་ནི་དེ་རང་རིག་རེད་ལབ་པ་རེད། དེ་ཡིན་པ་ཡིན་ཙང་། སྨྱུ་གུ་འཛིན་པའི་ཤེས་པ་ཁོ་རང་གི་སྟེང་དུ་ཆ་གཉིས་ཕྱེ་བ་རེད། སྨྱུ་གུ་འཛིན་པའི་ཤེས་པའི་སྟེང་དུ། ཞེན་རིག་གི་ཆ་གཅིག་དང་རང་རིག་གི་ཆ་གཅིག་རང་རིག་འདོད་པའི་ལུགས་ལ་རེད་ད། རང་རིག་འདོད་མཁན་གཅིག་ཡིན་ན་རང་རིག་གི་ཆ་གཅིག་དང་ཞེན་རིག་གི་ཆ་གཅིག་ཞེན་རིག་གི་ཆ་དེ་ག་རེ། གཟུང་རྣམ་དེ་བྱས། རང་རིག་གི་ཆ་དེ་ག་རེ། འཛིན་རྣམ་དེ། དེ་ཡིན་པ་ཡིན་ཙང་གཟུང་རྣམ་གྱི་ཆ་དེ་ཞེན་རིག་འཛིན་རྣམ་གྱི་ཆ་དེ་རང་རིག་ད་ཡིན་ན་ཡང་དབུ་མ་ཐལ་འགྱུར་བ་རྣམས་ཀྱིས་རང་རིག་ཞལ་གྱིས་བཞེས་ཀྱི་ཡོད་མ་རེད། རང་རིག་ཁས་ལེན་དགོས་ཡ་ཡོད་མ་རེད། དེ་འདྲ་གསུང་གི་ཡོད་པ་ཡིན་ཙང་གསལ་རིག་གི་ཆ་ཁོ་ཁས་ལེན་རེད་དེ་དེ་རང་རིག་མ་རེད་གསུང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཡང་ནང་པའི་གི་གྲུབ་མཐའི་ནང་ལ་ག་ཟེར་རེད། རྣམ་པ་ཤེས་པ་རྣམ་བཅད་འདོད་པ་དང་རྣམ་མེད་འདོད་པ་གཉིས་སླེབས་ཡ་དེ་འདུག་སེ་བྱས། ད་དེ་ནས་གནད་འགག་གཅིག་དེ་དེ་ཡང་དེ་གཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཤེས་པ་རྣམ་བཅད་འདོད་མཁན་ཚོ་གིས། ཤེས་པ་རྣམ་བཅད་འདོད་མཁན་ཚོ་གིས་དཔེར་ན་འདུག་སེ་ལབ་ད། བྱེ་བྲག་སྨྲ་བ་དེ་ཤེས་པ་རྣམ་མེད་འདོད་མཁན་ཡིན་ཙང་ཁོ་རང་ལོགས་སུ་བཞག་ད་ཤེས་པ་རྣམ་བཅད་འདོད་མཁན་དེ་མདོ་སྡེ་པ། སེམས་ཙམ་པ། དབུ་མ་པ་གསུམ་བྱས། ད་ཁོ་རང་ཚོ་གིས་ཤེས་པ་རྣམ་བཅད་འདོད་པ་རེད་དེ་རྣམ་བཅད་འདོད་ལུགས་ཀྱི་ནང་ལ་ཡང་འགྲེལ་བཤད་ཏོག་ཙམ་མི་འདྲ་བ་ཡོད། དེ་ཡང་གནད་འགག་རེད། ད་ཨ་ལས་དང་པོ་འདུག་སོང་བ་ཡིན་ན། སེམས་ཙམ་པ་དེ་ཕར་བཞག་དེ་སེམས་ཙམ་པ་ཕར་བཞག་མདོ་སྡེ་པ་དང་དབུ་མ་པ་ཚོ་གིས་ག་རེ་གསུང་གི་རེད་ཟེར་ན། སྨྱུ་གུ་འཛིན་པའི་ཤེས་པ་འདུག་སེ་སྐྱེས་པའི་ཁ་ཐུག་དེ་ལ་ ད་གིན་ལབ་པ་ནང་བཞིན་སྨྱུ་གུ་འཛིན་པའི་ཤེས་པའི་སྟེང་དུ་གཟུང་བའི་རྣམ་པའི་ཆ་གཅིག་དང་འཛིན་པའི་རྣམ་པའི་ཆ་གཅིག་བྱས་ནས་གཉིས་ཡོད་བྱས་རེད་བ། འཛིན་པའི་རྣམ་པའི་ཆ་གཅིག་ད་ཨ་ལས་ངས་ལ་ད་དེ་རང་རིག་ཁས་ལེན་མེད་ནས་སྐད་ཆ་མ་བཤད་པ་བྱས། ད་ད་ལྟ་དྲི་བ་དེ་ག་པར་སླེབས་ཀྱི་ཡོད་རེད་ལབ་ན། གཟུང་བའི་རྣམ་པའི་ཆ་དེ། བྱས་ཙང་ང་སྨྱུ་གུ་འཛིན་པའི་ཤེས་པ་ལ། གཟུང་བའི་རྣམ་པའི་ཆ་ཟེར་དུས་སྨྱུ་གུ་འཛིན་པའི་ཤེས་པ་དེ་གཟུང་བ། གཟུང་བའི་ཡུལ་སྨྱུ་གུ་བཞག་ནས་གཟུང་བའི་ཡུལ་སྨྱུ་གུའི་རྣམ་པ་ཅན་དུ་སྐྱེས་པ་རེད་བ། ད་རྣམ་པ་ཅན་དུ་སྐྱེས་པ་ཡིན་ཙང་སྨྱུ་གུ་འཛིན་པའི་ཤེས་པ་ལ་སྨྱུ་གུ་གི་རྣམ་པ་ཤར་གསུང་གི་རེད་བ། སྨྱུ་གུ་འཛིན་པའི་ཤེས་པ་ལ་སྨྱུ་གུའི་རྣམ་པ་ཤར་ཟེར་ཡ་དེ་ལ། ཨ་ནི། མདོ་སྡེ་པ་དང་དབུ་མ་པ་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། ད་མདོ་སྡེ་པ་དེ་བྱས། ཨ་ནི་གཅིག་གི་ད་ལྟ་ང་རང་ཚོ་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་པ་བྱས། སེམས་གཅིག་གི་ག་རེ་ཟ་ཐལ་འགྱུར་བ་རྣམས་ཀྱིས། སྨྱུ་གུ་འཛིན་པའི་ཤེས་པ་དེ་ལ་ཤེས་པ་དེ་སྨྱུ་གུའི་རྣམ་པ་ཅན་དུ་སྐྱེས་པ་དེ། ཕྱི་རོལ་ཁོ་རང་ལ་ཨ་ནི་སྨྱུ་གུ་ཟེར་མཁན་ཅིག་ཡོད་པ། རྡུལ་ཕྲན་ཆ་མེད་ལ་བརྟེན་ནས་བྱུང་བ་དེ་མ་རེད། ཆ་བཅས་རེད། གང་ལྟར་རྡུལ་དུ་མ་འདུས་པ་ལ་བརྟེན་ནས་བྱུང་བའི་གཟུགས་ཅན་ཡིན་མཁན། ཕྱི་དང་ནང་གཉིས་ཀྱི་ནང་གི་ཤེས་པའི་གི་བག་ཆགས་མ་ཡིན་མཁན། བག་ཆགས་ཀྱི་དབང་གིས་བྱུང་བ་མ་ཡིན་མཁན། ཕྱི་རོལ་རང་ལ་སྨྱུ་གུ་ཟེར་ཅིག་ཡོད། ད་གང་ལྟར་ཕྱི་རོལ་དོན་དུ་གྲུབ་པའི་སྨྱུ་གུ་ཅིག་ཡོད། དེ་འདྲའི་སྨྱུ་གུ་དེ། ཨ་ནི། སྨྱུ་གུ་དེ། ཁོ་རང་གི་རྣམ་པ་དེ་ཡ། མིག་ཤེས་ལ་ཡ་ཤར་ཡོང་དུས་མིག་ཤེས་དེ་སྨྱུ་གུ་གི་རྣམ་པ་ཅན་དུ་སྐྱེས་པ་རེད། དེ་ལབ་དུས་ཙམ་པ་དེ་དཔེ་སྙིང་རྗེ་པོ་ཅིག་ཡོད་རེད། དཔེར་ན་ང་རང་ཚོ་ནམ་རྒྱུན་མོར་རྒྱག་ཡོད་རེད་བ། དབྱིན་ཇི་སྐད་ལ་མོར་ཟེར། ང་ཚོ་བོད་པའི་རྟགས་ཐམ་ཟེར་གྱི་རེད་བ། དཔེར་ན་རྟགས་ཐམ་འདྲ་པོ་ཅིག་འདུག་སེ་ལག་པ་ལ་ཡ་འཁྱེར་ཡོད་པ་བྱས། དེ་རྟགས་ཐམ་དེ་དེ་ཤོག་གུ་དཀར་པོ་ཅིག་ཡོད་ན་དེ་རྟགས་ཐམ་ཅིག་འཁྱེར་ཡོད་ན་དེ་སྣག་ཚ་ལ་ཕར་འདུག་བྱུག་སྣག་ཚ་ལ་འདུག་སེ་མར་འདི་བྱས་ནས་ད་ནི་ཤོག་གུ་དཀར་པོའི་སྒང་ལ་རྟགས་ཐམ་འདུག་སེ་བརྒྱབ་པ་ཡིན་ན། འོ་ད་ཕ་གིའི་རྟགས་ཐམ་དེ་ལ་རི་མོ་ག་རེ་ཡོད་པ་དེ་ཤོག་གུ་འདི་སྒང་ལ་ཏག་ཏག་གསལ་གྱི་རེད་བ། དེ་ནང་བཞིན་ཤོག་གུ་གི་ཚོད་དེ་མིག་ཤེས་བྱས། རྟགས་ཐམ་གྱི་རི་མོ་གི་ཚོད་དེ་སྨྱུ་གུ་བྱས། བྱས་ཙང་སྨྱུ་གུ་ཁོ་རང་ལ་རྣམ་པ་ག་རེ་ཡོད་པ་དེ་ཡར་ཤར་ནས་ཡར་མིག་ཤེས་ལ་ཡར་ཤར་ནས་ཨ་ནི་མིག་ཤེས་དེ་སྨྱུ་གུའི་རྣམ་པ་ཅན་དུ་སྐྱེས་པ་རེད། དཔེར་ན། རྟགས་ཐམ་གྱི་རི་མོ་དེ་གང་ཡོད་པ་དེ་ཤོག་གུ་ལ་ཡར་ཐེབས་ནས་ཤོག་གུ་དེ་རྟགས་ཐམ་རི་མོ་ཅན་དུ་གྱུར་པ་རེད། འདུག་ལབ་པ་ནང་བཞིན་བྱས་ནས་འདུག་འགྲེལ་བཤད་སྐྱོན་དགོས། དེ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པའི་ཆ་ནས། ད། སེམས་ཙམ་པ་ཕྱི་རོལ་དོན་དུ་མ་གྲུབ་པའི་གྲུབ་པ་ཁས་མ་ལེན་མཁན་གྱི་སེམས་ཙམ་པ་གིས་འོ་ད་དེ་ཁྱོན་ནས་མ་རེད་ཟེར། ད་དེ་རྩོད་པ་ཆེན་པོ་རེད་ད། སེམས་ཙམ་པས་ག་རེ་གསུང་གི་ཡོད་རེད་ལབ་ན། སྨྱུ་གུ་ཟེར་ཡ་ཅིག་ཕྱི་རོལ་ཡུལ་ནང་ཤེས་པས་བག་ཆགས་སད་པ་ལ་མ་ལྟོས་པའི་ཕྱི་རོལ་ངོས་ནས་སྨྱུ་གུ་ཟེར་ཡ་ཅིག་ཡུལ་ཟེར་ཡ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ཡོད་ཁོ་རང་མ་རེད་ད། རེད་བ། ད་ག་འདྲ་རེད་ལབ་ན། སྔར་ཨ་ནི་ཤེས་པའི་སྟེང་དུ། ཀུན་གཞི་འདོད་མཁན་ཡིན་ན་ཀུན་གཞི་གང་ལྟར་ཤེས་པའི་སྟེང་དུ། སྔར་ཨ་ནི་སྨྱུ་གུ་དེ་དང་དེ་ཨ་ནི་ཤེས་པའི་བག་ཆགས་ཅིག་ཡོད་རེད། དེ་བག་ཆགས་དེ་མར་བཞག་ཡོང་དུས། སྨྱུ་གུ་འཛིན་པའི་ཆ་ནས་ཨ་ནི་མྱུ་གུ་མཐོང་ཡག་གི་བག་ཆགས་གཅིག་དང་། སྨྱུ་གུ་འཛིན་པའི་ཤེས་པ་དེ་ཨ་ནི་སྐྱེས་པའི་ཆ་ནས་ཤེས་པ་དེའི་བག་ཆགས་བྱས་ནས་ཁོ་གཉིས་མཉམ་དུ་བཞག་གི་ཡོད་རེད། ཤེས་པའི་སྒང་ལ། ཡུལ་གྱི་བག་ཆགས་དང་ཡུལ་ཅན་གྱི་བག་ཆགས་གཉིས་ཀ་ཤེས་པའི་སྟེང་དུ་དུས་མཉམ་དུ་ཕར་བཞག་དེ་འདྲའི་གི་བག་ཆགས་དེ་ཤེས་པའི་སྒང་ལ་ཡོད་པ་ཡིན་ཙང་ད། གཞུག་གུ་རྐྱེན་འཕྲད་ཡོང་དུས། གཞུག་གུ་རྐྱེན་འཕྲད་ཡོང་དུས་ཙམ་པ་ཨ་ནི་གཞི་ནས་ནང་གི་ཤེས་པའི་སྟེང་དུ་སྨྱུ་གུ་མཐོང་ཡག་གི་སྨྱུ་གུ་ཤེས་ཐུབ་པའི་སྨྱུ་གུ་མཐོང་ཡག་གི་ཨ་ནི་སྨྱུ་གུའི་བག་ཆགས་གཅིག་དང་སྨྱུ་གུ་འཛིན་པའི་ཤེས་པའི་བག་ཆགས་གཅིག་གཉིས་སྔར་མཉམ་དུ་ཡོད་པ་ཡིན་ཙང་བག་ཆགས་དེ་ཨ་ནི་ཡར་སད་པའི་དབང་གིས་བག་ཆགས་ཡར་སྨིན་པའི་དབང་གིས་ཨ་ནི་སྨྱུ་གུ་འཛིན་པའི་ཤེས་པ་ཡང་སྐྱེས། སྨྱུ་གུ་ཡང་ཨ་ནི་མཐོང་། འདུག་བྱས་ནས་གཉིས་ཀ་བྱུང་བ་རེད། བྱས་ཙང་སྨྱུ་གུ་འཛིན་པའི་ཤེས་པ་དང་སྨྱུ་གུ་གཉིས་ཀ་ཕྱི་རོལ་ངོས་ནས་མེད་པ་ནང་ཤེས་པའི་བག་ཆགས་སད་ནས་ཡར་སྨིན་པ་ནས་བྱུང་བ་རེད། ཡང་འདི་དཔེ་དེ་སྙིང་རྗེ་པོ་ཡོད་རེད། དཔེར་ན་ཆ་བཞག་ན་ཤིང་སྡོང་སྒང་ལ་ཨ་ནི་ཀུ་ཤུ་100་ཐམ་པ་སྐྱེས་ཡོད་ན། ཀུ་ཤུ་སྐྱེ་ཡ་དེ་ཕྱི་ལོགས་ནས་བྱུང་བ་གང་ཡང་མ་རེད། ཀུ་ཤུ་སྐྱེ་ཡ་དེ་ག་འདྲ་རེད་ལབ་ན་ཀུ་ཤུ་སྒྲུབ་བྱེད་ཀྱི་ཨ་ནི་ཕ་གིའི་ཞིང་ཁ་ནང་ལ་ས་བོན་ཟེར་ཅིག་ཡོད་རེད་བ། དེ་བྱས། དེ་འདྲའི་གི་ས་བོན་དེ་ལ་ཆུ་དང་ལུད་དང་དྲོད་སོགས་ཀྱི་རྐྱེན་མང་པོ་འཛོམས་ཡོང་དུས་ཙམ་པ། ཀུ་ཤུ་སྒྲུབ་བྱེད་ཀྱི་ས་བོན་ཁོ་རང་རང་ཨ་ནི་ཡར་སྨིན་བྱས། ཨ་ནི་ཀུ་ཤུ་ངོ་བོ་ལ་ཡར་ཕྱིན་པ་རེད། དེ་མ་གཏོགས་ གཞན་དག་ཅིག་ནས་ཀུ་ཤུ་ཁྱེར་འོང་ནས་ཡ་གི་ཡལ་ག་ལ་བཏགས་བཞག་པ་དེ་འདྲས་མ་རེད། ཞིང་ཁ་ནས་མྱུ་གུ་ཡར་སྐྱེ་ཡོང་དུས་ཁོ་རང་ས་བོན་ནང་ལ་ག་རེ་ཡོད་པའི་ནུས་པ་དེ་ཡར་སྨིན་བྱས་ཡོང་གི་ཡོད་རེད་བ། རེད་བ། འོ་ད་དེ་འདྲའི་ནང་བཞིན་བྱས་ནས། དཔེར་ན་ཡང་ང་ཚོ་ཚན་རིག་པ་དེ་ཚོ་ཡང་སྙིང་རྗེ་པོ་ཞིག་འདུག་དཔེར་ན་ཕྱི་ལོགས་ལ་ད་ཞེ་དྲག་ལབ་དགོས་མ་རེད། ང་ཚོ་འགྲོ་བ་མི་ལ་སྐྲ་ག་ཚོད་ཡོད་རེད། སྤུ་ག་ཚོད་ཡོད་རེད། དེ་ནང་བཞིན་ཅིག་གི་སྨེ་བ་ནག་པོ་དཀར་པོ་ག་ཚོད་ཡོད་རེད། དེ་གས་དེ་ཚང་མ་ཨ་ནི་ཀོར་མོ་ཛོམ་ཟེར་ཡིན་ན་དེ་འདྲས་ཅིག་གི་ཨ་ནི་གང་ལྟར་ནུས་པ་ཅིག་གི་སྒང་ལ་དེ་ཚང་མ་བརྒྱ་སྟོང་གྲུབ་ཡས་ཀྱི་ནུས་པ་ཡོད་པ་དེ་ཡང་སྨིན་བྱས་ཆགས་རེད། ཕྱི་ལོགས་ནས་ག་ཡེ་མི་འདུག་དེ་ནང་བཞིན་བྱས་ནས། སེམས་ཙམ་པའི་ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱི་ཐོག་ནས་ཨ་ནི་ཡུལ་གྱི་རྣམ་པ་ཅན་ལ་སྐྱེ་རེད་མ་གཏོགས་ཕྱི་རོལ་དོན་གྱི་ངོས་ནས་ཡུལ་གྱི་རྣམ་ཅན་དུ་སྐྱེ་མ་རེད། ད་དེ་ཡི་ཡང་མཁས་པའི་གི་ད་རྩོད་པ་རྩོད་ཡ་དངོས་གནས་འགྲེལ་ད་ཆེན་པོ་གཅིག་དེ་ཡིན་པ་རེད། ཨོ་ད་དེ་འདྲའི་གི་འགྲེལ་བཤད་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལྷག་ཏུ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4པ་ཕྱི་མའི་ཚེས་26རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཐ་སྐར་དང་སྤྱི་ཚེས་30ཡིན་ཅིང་འབྱུང་འཕྲོད་ནི་རླུང་ཉིད་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རབ་བྱུང་སྡོམ་པ་འབོག་ཡ་དང་དབང་བསྐུར་བ། སྦྱིན་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། གསོན་གཤིན་གང་གི་ཆེད་དུ་སྟོན་མོ་དང་དགེ་ལས་བྱེད་པ། ཁྱིམ་གསར་འཛིན་པ། དར་ལྕོག་བཙུགས་པ། ཁ་མཆུ་འདུམ་འགྲིག་བྱེད་པ། ཆོས་དང་རིག་པའི་གཞུང་ལུགས་ལ་སློབ་གཉེར་བྱེད་འགོ་བཙུགས་པ་བཅས་ལ་བཟང་བ་དང་། ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་བཟང་བ་འོང་། འོན་ཀྱང་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་གནང་རྒྱུར་ཡིད་གཟབ་གནང་གལ་ཆེ་བ་དང་། དེ་བཞིན་གཏོ་བཅོས་བཅས་པའང་བྱེད་གལ་ཆེ། ཐུགས་རྗེ་ཆེ།